ཨ་ནི་ད་རེས་ཀྱི་གོ་སྐབས་འདི་བརྒྱུད་བྱས་ནས་ཨ་ནི་ང་རང་དང་འབྲེལ་བའི་སྐད་ཆ་ཚིག་ཁ་ཤས་བཤད་པ་ཡིན་མིན་ན། ད་ང་ད་ལྟ་མཚམས་ཀྱི་བཟོ་འདྲ་བྱས་བྱས་བསྡད་ཡོད། གཟུགས་པོའི་བདེ་ཐང་ནི་སྔར་ལས་ཡག་པ་རབ་ཞིག་ཡོད། ཨ་ནི་ཤ་ཏོག་ཙམ་སྐམ་ཡོད་ས་རེད། སེམས་པ་ནི་སྐྱིད་ཐག་ཆོད་ཡིན། ད་གཙོ་བོ་ད་རེས་ཞུ་རྒྱུ་དེ་ཨ་ནི་ང་རང་མཚམས་བསྡད་པའི་རིང་ལ་ཡ་དོན་དག་ཟེར་ནས་འདྲ་འདུག་བྱ་བ་གཉིས་ཙམ་ཅིག་སྒྲུབ་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད། དང་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་མིན་ན། དྭགས་པོའི་མཐའ་རྒྱན་འདི་ཆོས་རྒྱལ་དྭགས་པོ་ལྷ་རྗེ་གི་གསུང་རྩོམ་གལ་ཆེ་ཤོས་གཅིག་དང་། བཀའ་ཕྱག་ཟུང་འབྲེལ་གྱི་ལམ་རིམ་གཅིག་པུ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་ལ་འགྲེལ་པ་ཅིག་བྱུང་ན་བསམ་ཡུན་རིང་པོ་ལ་ཡ་རྩད་གཅོད་ཞུས་པ་ཡིན་ཏེ་ཡིན་ནའི། ད་འགྲེལ་པ་རྙིང་པ་ཆ་ཚང་ཅིག་རག་དཀའ་ལས་ཁག་པོ་འདུག་གཟུངས་སྔགས་ལེགས་བཤད་སྦྲང་གི་ཁྲིད་ཡིག་ཅིག་འདུག་སྟེ་ད་དེ་དངོས་སུ་ཅིག་གཞུང་དོན་དང་གཞུང་ཚིག་ལ་འབྲེལ་བ་གང་ཡང་མེད་པའི་བཟོ་ཞིག་འདུག་དཔེ་ཆ་དེ་ཆ་ཚང་བ་ཅིག་གང་ཡང་མི་འདུག་ད་ག་ནང་བཞིན་གྱི་ཉེ་ཆར་དཔའ་བོ་གཙུག་ལག་ཕྲེང་བའི་གི་དྭགས་པོའི་མཐའ་རྒྱན་དང་འབྲེལ་བའི་རྣམ་བཤད་ཅིག་ཐོབ་སོང་སྟེ། དེ་ཡང་གཙོ་བོ་དྭགས་པོའི་མཐའ་རྒྱན་ནང་གི་གཏམ་རྒྱུད་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་ཤག་ད་ག་ནང་བཞིན་མཁན་རིན་པོ་ཆེ་བློ་གྲོས་དོན་ཡོད་ཀྱི་གར་པ་མངོན་ཆུང་ཡོད་རེད། ད་ག་ནང་བཞིན་འཛི་སྒར་མཁན་པོ་འཕྲིན་ལས་རྡོ་རྗེ་གི་དོགས་གཅོད་ཅིག་ཡོད་རེད། ད་ག་ནང་བཞིན་འབྲི་གུང་གི་མཁན་པོ་ཅིག་གི་མཆན་འགྲེལ་ཅིག་ཡོད་ས་རེད། མདོར་ན། ཅིག་གཞུང་དོན་ཆ་ཚང་བའི་འགྲེལ་པ་ཅིག་ཕལ་ཆེར་མེད་པ་འདྲ། དེ་འདྲ་ཡིན་པ་ཡིན་དུས་ཙང་ནས། འདས་པའི་ལོ་ཁ་ཤས་ཀྱི་ནང་ལོགས་ལ་ཡ་བཀའ་བརྒྱུད་དགུན་ཆོས་ལ་ཡ་དཔེ་བསྡུར་དང་ལུང་ཁུངས་དང་དོགས་གཅོད་བྱས་བྱས་གསུམ་གྱི་སྒོ་ནས་ཨ་ནི་མཐའ་རྒྱན་བགྲོ་གླེང་ཆེན་མོ་ཚུགས་ནས། ཨ་ནི་དྭགས་པོ་བཀའ་བརྒྱུད་ཀྱི་ཕ་ཆོས་ཟབ་མོ་འདི་ལ་ཡ་ད་ལུང་རིགས་གཉིས་ཀྱི་སྒོ་ནས་དཔྱད་པ་ཞིབ་མོ་འདྲ་བྱས་ཡོད་རེད། དེ་ནས་ད་ངའི་ལས་འགན་དེ་ག་རེ་རེད་ལབ་ཡིན་མིན་ན། བགྲོ་གླེང་པ་ཚོས་ཀྱི་ནི་ཞིབ་འཇུག་གི་གྲུབ་འབྲས་དེ་ལ་ཡང་བསྐྱར་དཔྱད་ཞིབ་བྱེད་ཡ་དང་། ཨ་ནི་ཕྱོགས་སྒྲིག་བྱས་ནས་མཐའ་རྒྱན་གྱི་ཚིག་དོན་གཉིས་ཀའི་གི་འགྲེལ་ཆེན་ཅིག་རྩོམ་འབྲི་བྱེད་ཡ་དེ་རེད། སྤྱིར་བཏང་ད་ང་རང་ལ་ཅིག་དེ་འདྲ་བོའི་གི་གཞུང་ཆེན་མོ་རྩོམ་ཡག་གི་སྤོབས་པ་དང་ཤེས་ཡོན་གང་ཡང་ཡོད་མ་རེད་དེ། ད་ཡིན་པས་ནས་འགྲོ་རས་པུས་མོ་ལ་ཐུག་ཟེར་ཡག་གི་གཏམ་དཔེ་ཡོད་པ་ནང་བཞིན་གྱི་ད་ངས་ཅིག་མ་བྱས་པ་ཡིན་ན་བྱེད་མཁན་ཡོང་ཡག་དཀའ་ལས་ཁག་པོ་ཡིན་དུས་ཙང་ནས། ད་རེས་ང་རང་མཚམས་ལ་བསྡད་པའི་རིང་ལ་ཡང་མཐའ་རྒྱན་གྱི་འགྲེལ་པ་དེ་ཆ་ཚང་ཅིག་མ་ཚར་བ་ཡིན་པས་ན་ཡང་ཕྱེད་ཀ་ཙམ་ཚར་ཐུབ་ཡག་གི་རེ་བ་ཞུ་གི་ཡོད།